དེ་རིང་ཕྱི་ཟླ་6པའི་ཚེས་15ཉིན་གྱི་སྔ་དྲོ་བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེ་ར་སྨད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་སླད། ས་ག་ཟླ་བའི་དུས་བཟང་ཁྱད་པར་ཅན་དང་བསྟུན་ཉིན་གྲངས་གསུམ་རིང་གི་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དུ་ལོ་རྒྱུས་རང་བཞིན་ལྡན་པའི་སེ་ར་སྨད་མཐོ་འཚམ་ནོར་གླིང་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླ་ཡི་སྒྲུབ་མཆོད་ཆེན་མོ་དབུ་འཛུགས་གནང་སོང་བ་དང་། དེ་རིང་ཉིན་དང་པོའི་ཚོགས་མགོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་དབུ་བཞུགས་མཛད་གནང་སོང་། ཕྱག་འཚལ་ལོ། མཆོད་དོ་རྗེས་སུ་མཆིའོ། ཚངས་པ་ལ་བརྒྱ་བྱིན་ལ་རྒྱལ་བ་ཆེན་པོ་བཞི། བསུ་བའི་སྤྲུལ་སྐུའི་གཞིར་མཛད་པ། དཀོན་མཆོག་དོན་ཀུན་གྲུབ་པ་ལ་སྒོ་གསུམ་གུས་པས་ཕྱག་འཚལ། དེང་འདིར་གནམ་ལོའི་དུས་སྟོན་ལ། མ་གཅིག་སྲིད་པའི་རྒྱལ་མོ་མཆོག་གདུང་བས་རྩེ་གཅིག་དྲན་བཞིན་དུ། ཀུན་བཟང་མཆོད་པ་སྤྲིན་དུ་སྤྲོས། མོས་ཁམས་རྒྱ་མཚོ་ཤར་བ་ཡི། བདེ་སྟོང་མཉམ་ཉིད་ཆུ་ཟླའི་གར། ཕྲིན་ལས་རྣམ་བཞིའི་ལྷ་མོ་ཡིས། བདག་ཅག་ལས་འདི་སྒྲུབ་པར་མཛོད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་རྒྱུག་པའི། སྡུག་བསྔལ་ཉིད་ལ་མངོན་རྒྱུག་པའི། ཞི་མཛད་ཞི་བའི་ལྷ་མོ་ཡིས། ཆགས་སྡང་ཉོན་མོངས་ཞི་བར་མཛོད། འཕྲལ་ཡུན་གཏན་བདེ་མངོན་འདོད་ཀྱང་། རང་ཉིད་གཅེས་འཛིན་གྱིས་ཕུང་བའི། རྒྱལ་མཛད་རྒྱལ་བའི་ལྷ་མོ་ཡིས། གཞན་ཕན་བྱམས་བརྩེ་རྒྱས་པར་མཛོད། སྐྱེ་འགྲོ་དབང་དུ་བསྡུ་འདོད་ཀྱང་། རང་ཉིད་མ་དུལ་གནས་མིན་པའི། དབང་མཛད་དབང་གི་ལྷ་མོ་ཡིས། རང་སེམས་དབང་དུ་སྡུད་པར་མཛོད། མི་མཐུན་ཕྱོགས་ཀུན་བཟློག་འདོད་ཀྱང་། ཆགས་སྡང་བློ་ཡིས་ཕུང་བྱེད་པའི། དྲག་མཛད་དྲག་པོའི་ལྷ་མོ་ཡིས། ཐབས་ཤེས་ལམ་གྱིས་སེལ་བར་མཛོད། མ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་དུ་འགོད་པ་ཡི། བདག་གི་སྲས་བཅས་རྒྱལ་བའི་ལམ། མྱུར་དུ་སྒྲུབས་ཤིག་མ་གཅིག་ཀྱེ། གངས་ཅན་བསྟན་སྲིད་སླར་གསོའི་སླད། ལུས་སྲོག་ལོངས་སྤྱོད་ཡོངས་བཏང་བའི། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དམ། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དམ། རྣལ་འབྱོར་བདག་གིས་མ་གཅིག་ཀྱེ། སྔར་བཅོལ་ལས་རྣམས་ཇི་བཞིན་དུ། ད་བཅོལ་ལས་ཀྱང་སྒྲུབ་པ་དང་། བྱང་ཆུབ་བར་དུ་མི་འབྲལ་མཛོད། ད་རེས་བཞུགས་སྒར་དུ་ཐེངས་དང་པོའི་སེ་ར་སྨད་གྲྭ་ཚང་གི་སྨན་བླའི་སྒྲུབ་མཆོད་ཆེན་མོའི་ཐོག་མཚུངས་མེད་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་རིན་པོ་ཆེ་མཆོག་དང་། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་སེ་ར་སྨད་གྲྭ་ཚང་གི་དགེ་བའི་བཤེས་གཉེན་140སྐོར་ཚུད་པའི་མཁན་བླ་འདུས་མང་། དེ་བཞིན་དད་ལྡན་པ་སེར་སྐྱ་མང་ཚོགས་བརྒྱ་ཕྲག་འགའ་ཤས་ནས་མཉམ་ཞུགས་གནང་སོང་། ཞལ་གཅིག་ལ་སོགས་པ་གནོད་སྦྱིན་གྱི་སྡེ་བའི་ཆེན། ཕྱག་འཚལ་ལོ། མཆོད་དོ་རྗེས་སུ་མཆིའོ། འདི་ག་གསར་འགོད་པས་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་པོ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་མཆོག་ལ་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོའི་ལོ་རྒྱུས་རྒྱབ་ལྗོངས་སྐོར་བཅར་འདྲི་ཞུ་སྐབས་ཁོང་གིས། ད་ད་རེས་ང་ཚོ་དེ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་90ལ་ཕེབས་པ་ཡིན་ཙང་། ད་ང་ཚོ་སྐུ་ཡི་ཞབས་རིམ་ཅིག་བྱས་ནས་སེ་ར་སྨད་ནང་ད་གང་ལྟར་དགེ་འདུན་འདུས་མང་དང་བཅས་པ་ཞིག་གིས་ད་སྨན་བླ་གི་སྒོ་ནས་ཨ་ནི་འདི་ད་འདི་ང་རང་ཚོ་ཡང་ཅིག་ལོ་རྒྱུས་ཞིབ་པོ་ཅིག་ཡོད་པ་ཅིག་གྲྭ་ཚང་དང་ཨ་ནི་ཐུན་མོང་མ་ཡིན་པའི་ལོ་རྒྱུས་ཡོད་པ་ཅིག་རེད། ད་འདི་རོབ་ཙམ་ཅིག་ཞུས་པ་ཡིན་ན། ད་ཐོག་མར་རྒྱ་གར་ནས་ག་འདྲས་བྱུང་བ། བོད་ནང་ག་འདྲས་དར་བ། སེ་ར་སྨད་ལ་དམིགས་བསལ་འབྲེལ་བ་ག་འདྲས་བྱུང་བ་དེ་ཨ་ནི་ངས་བསྡུས་བསྡུས་བསྡུས་ཅིག་ཞུ་གི་ཡིན། ད་ག་རེ་ཟེར་ན། སྔོན་མ་སྟོན་པ་ཞལ་བཞུགས་པའི་སྐབས་དེ་ཨ་ནི་ཡངས་པ་ཅན་ད་ཆོས་འཁོར་གསུམ་པ་བསྐོར་གནང་ས་ཅིག་རེད་བ་ལ། དེ་ལ་ཡང་བྱང་ཆུབ་སེམས་དཔའ་ཨ་ནི་ག་ལབ་དགོས་རེད། ད་83000དང་ད་ག་ནང་བཞིན་གྱི་ཨ་ནི་ཕྱག་ན་རྡོ་རྗེ། འཇམ་དཔལ་དབྱངས་དང་སྤྱན་རས་གཟིགས། གཙོ་བོ་དེ་ཡ་ཨ་ནི་ཡ་སྟོན་པ་ལ་ཡ་ཞུ་མཁན་དེ་ཨ་ནི་དེ་རེད་ཤག་ད་གང་ལྟར་འཇམ་དཔལ་དབྱངས་ཀྱིས་ཡ་ཞུས་གནང་ཤག་རེད་བ་ལ། འཇམ་དཔལ་དབྱངས་ཀྱིས་ཞུས་ནི་ག་རེ་ཟེར་ན། སྙིགས་མ་ལྔ་ཡི་གི་དུས་ན། ད་ང་རང་སྙིགས་མ་ལྔ་དུས་ཡོད་རེད་བ། སྙིགས་མ་ལྔ་ཡི་གི་དུས་ན་ཨ་ནི་ད་སེམས་ཅན་ཉོན་མོངས་མང་ང་དང་དེ་འདྲ་ཡིན་ཙང་། ཨ་ནི་ད་དེ་དག་ལས་ཨ་ནི་གང་སོ་རེད། བླ་ན་མེད་པའི་ཡང་དག་རྫོགས་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པ་དང་། ལས་ཀྱི་སྒྲིབ་པ་དེ་དག་དང་། ཉོན་མོངས་པའི་སྒྲིབ་པ་ཐམས་ཅད་མྱུར་བ་ཉིད་དུ་ཟད་པ་དང་། ད་ག་ནང་བཞིན་བགེགས་བར་ཆད་ཐམས་ཅད་མེད་པར་བྱེད་ཡག་ལ་ཨ་ནི་དེ་འདྲས་ཀྱི་གསུང་རོགས་གནང་ཟེར་ཡ་བཅོམ་ལྡན་འདས་ལ་ཡ་གསོལ་བ་བཏབ་གནང་ཤག་གསོལ་བ་བཏབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ད་སྨན་བླ་མཆེད་བདུན་གྱི་ད་གང་འདི་ལ་ཕྱག་མཆོད་འབུལ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་འདིའི་མཚན་བརྗོད་པ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན། སྙིགས་མ་ལྔ་ཡི་དུས་ལ་ཡ་ཨ་ནི་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ཟེར། ག་རེ་ཟེར་ན། སྔོན་ཁོ་རང་ཚོ་གི་ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་རང་རང་གི་སྨོན་ལམ་ད་གང་ རེ་བསྐྱོན་བྱས་སྨོན་ལམ་500་ལ་སོགས་པ་དེ་འདྲས་བསྐྱོན་ཡོད་པ་རེད། སྨོན་ལམ་12500་ད་དེ་བཞིན་ནས་རང་རང་དུ་མཆོད་པ་ཕུལ་དེ་འདྲས་བྱས་པ་དེ་འདྲས་བྱུང་གི་རེད་བྱས་ནས་ཨ་ནི་མཉན་ཡོད་ལ་དེ་འདྲས་བྱས་ནས་གསུངས་གནང་ཤག་དེ་འདྲས་གསུངས། ཨ་ནི་དེའི་གནས་སྐབས་དེ་ལ་ཡང་བྱང་ཆུབ་སེམས་དཔའ་ལ་སོགས་པ་ཨ་ནི་དང་ཀུན་དགའ་བོ་ལ་སོགས་མང་པོ་ཡོད་པ་རེད། དེའི་ནང་ལ་བློ་དམན་པ་ཡང་མང་པོ་ཡོད་ས་རེད། ད་དེ་འདྲས་དུ་ཁོ་ན་བསམ་པ་ལ་ད་དེ་འདྲས་མཆོད་པ་བྱས་ན་ག་འདྲས་སེ་ད་གང་ལྟར་ཅིག་སེམས་ཅན་ངན་སོང་ལས་གྲོལ་ཡག་དང་དེ་འདྲས་ག་འདྲས་ཡོང་གི་ཡིན་ན་བསམ་པའི་དོགས་པ་དེ་འདྲས་བྱུང་ཤག་ད་ག་ནང་བཞིན་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་མཉམ་པར་བཞུགས་བྱས་ད་ག་ནང་བཞིན་གྱི་ད་གང་ལྟར་སྨན་བླ་བདེ་གཤེགས་བདུན་ད་སྟོན་པ་བརྒྱབ་ན་བརྒྱད་རེད་བ། དེ་བྱས་དེ་ད་ག་རང་མཉན་ཡོད་ལ་ཕེབས་བྱས་ཨ་ནི་ཁོ་རང་ཚོ་ད་ག་རང་བཞུགས། ཨ་ནི་ད་ག་ནང་བཞིན་གྱི་ཡར་གསོལ་བ་བཏབ་པ་དང་མི་མང་ཚང་མ་ལོག་གི་ད་སོ་རེད་ད། སྨན་བླ་བདེ་གཤེགས་བདུན་དེ་བཞུགས་ཁྲིའི་སྒང་ལ་བཞུགས་པ་དང་འདྲ་སྟོན་པ་དང་མཉམ་དུ་དཔེ་དུས་གཅིག་ཏུ་བཞུགས་པ་དེ་འདྲའི་རྗེས་ཨ་ནི་ཡར་ཚང་མ་ལོག་གི་ཡར་གསོལ་བ་བཏབ་པ་དང་ཨ་ནི་སྨན་བླ་བདེ་གཤེགས་བདུན་རེད་བ། དེ་རྗེས་དེ་མགྲིན་གཅིག་ཏུ་ཨ་ནི་ཡར་གསོལ་བ་འདི་བྱེད་དུས་ཙམ་པ་ཁོ་རང་ཚོ་གི་སྨན་པའི་རྒྱལ་པོ་དང་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་མཚན་དེ་གི་ཨ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲའི་གི་བྱས་པ་ཡིན་ན་ཨ་ནི་སྙིགས་མ་ལྔ་ཡི་དུས་ན་ཡར་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ཟེར་ནས་མ་དེ་མགྲིན་གཅིག་ཏུ་ཕར་ཨ་ནི་དེ་འདྲའི་གསུངས་གནང་ཤག་ད་ཚང་མ་ལོག་གི་རྩིས་ཤིག་བྱས། ད་ད་ག་ནང་བཞིན་གྱི་ད་རྒྱ་གར་ལ་བྱུང་སྟངས་དེ་འདྲས། ད་བོད་ལ་ག་འདྲས་བྱུང་བ་རེད་ཟེར་ན་ང་ཚོ་སྔ་མ་སྔ་མ་ད་མཁན་སློབ་ཆོས་གསུམ་ཡོད་རེད་བ་ལ། ཨ་ནི་སློབ་དཔོན་རིན་པོ་ཆེ་བྱས། ཨ་ནི་ད་མཁན་ཆེན་ཞི་བ་འཚོ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན། དེ་བྱས་ཁོང་རྣམ་པ་གསུམ་དེ་བྱས་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སྙུང་གཞི་ཅིག་དེ་འདྲས་ཕོག་གནང་ཡོད་ས་རེད། ད་ག་ནང་བཞིན་གྱི་ཨ་ནི་མ་ཅིག་ལུང་པ་ལ་ཡ་ནད་ཡམས་ལ་སོགས་པ་དེ་འདྲས་ཡོང་བ་དེ་འདྲའི་སྐབས་ཅིག་ལ་ཡ་ཨ་ནི་ད་གང་ལྟར་དེ། ད་ག་ཚོད་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྙུང་གཞི་དྲག་ཡག་རེད། དེ་འདྲ་གི་ཆེད་དུ་ཨ་ནི་ད་ལྟ་མཁན་ཆེན་ག་ཚོད་ད་མཁན་ཆེན་ཞི་བ་འཚོ་གིས་ཨ་ནི་ཐོག་མར་ར་བ་དེ་སྨན་བླ་གི་ཆོ་ག་ཞིག་ཡོད་རེད་བ། ད་དེ་མདོ་སྡེ་རྒྱན་པ་ནས་འདུག་སེ་ནས་བཏོན་བྱས་ཨ་ནི་མ་གཅིག་མ་འདོན་ཡག་ཡོད་པ་བྱས་མ་བཟོས་གནང་། ཨ་ནི་ད་མདོ་འདི་སྙིང་པོ་གཞན་དག་འདི་བྱས་གཉིས་ད་ཐོག་མར་ར་བྱས་ད་ང་ཚོ་བོད་ལ་ཡ་གཅིག་མ་ཆོ་ག་བཏང་བྱས་མ་འདོན་བསྡད་ཡག་ཞིག་ཡོད་རེད་བ། ཐོག་མར་བཟོས་གནང་མཁན་དེ་ད་མཁན་ཆེན་ཞི་བ་འཚོ་ཁོང་གིས་དེ་འདྲ་གནང་བཞག་དེ་དེ་རྗེས་དེ་མ་དེ་བཟོས་བྱས་ཨ་ནི་བསམ་ཡས་ད་མི་འགྱུར་ལྷ་ཁང་ཟེར་གི་རེད་བ། དེ་ལ་མ་འདོན་དེ་འདྲའི་ཞབས་རིམ་གནང་ཚེ་ནི་དེ་ནད་ན་ཚ་ལ་སོགས་པ་ཚང་མ་ལོ་ཨ་ནི་དྲག་ད་དེ་འདྲའི་ཁ་ཅིག་ཟེར་ན་ཀླུ་ནད་དེ་འདྲའི་གི་བྱུང་བ་རེད། དེ་ཚོ་ཀླུའི་ན་ཚ་དེ་ཚོ་ཚང་མ་ཞི། ཨ་ནི་ལང་ལུང་པ་ལ་ཆར་ཆུ་དུས་སུ་བབས་པ་ནད་རིམས་ཞི་བ་བ་ད་དེ་འདྲའི་གི་པའི་བདེ་སྐྱིད་ཕུན་སུམ་ཚོགས་པ་ཞེ་པོ་བྱུང་བྱས། ད་དེ་མ་ཁྲི་སྲོང་ལྡེ་བཙན་གྱི་ད་སྲས་མང་པོ་ཞིག་ཡོད་རེད། སྲས་གུ་རུ་ཅིག་མང་པོ་ཅིག་འདུག་ཨ་སེང་གེ་དགུ་ཞིག་འདུག་བ་ལ། དེ་བྱས་ཚང་མ་ལོག་གི་ད་ཐུགས་དམ་གྱི་མཐིལ་ལྟ་བུ་བྱེད་བྱས་ཨ་ནི་སྨན་བླ་དེ་བྱས་དེ་མ་དེ་འདྲས་མ་ཚོགས་གནང་བྱས་ད་བསམ་ཡས་མི་འགྱུར་ལྷ་ཁང་ནང་དེ་འདྲས་ཚོགས་གནང་གི་ཡོད་ས་རེད། ད་དེ་འདྲས་བྱས་ནས་ང་རང་ལ་བོད་ལ་དར་ཚོད་དུ་ད་དེ་འདྲས་འདྲ་པོ་རེད། ད་རྒྱས་པོ་མང་པོ་ཞིག་འདུག་དེ་ངས་ཞེ་དྲག་ཞུ་མི་དགོས་བྱས། ད་ང་ཚོ་སེ་ར་སྨད་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཡ་དེ་ཐོག་མར་ད་བསམ་ཡས་མི་འགྱུར་ལྷ་ཁང་གི་ད་ང་ད་བྱེ་མ་གླིང་ཟེར་གི་རེད་བ། དེ་ལ་ཡ་རྟེན་མཛོད་གཙོ་བོ་དེ་ཐུབ་པ་ཚུལ་ཁྲིམས། ཐུབ་དབང་ཚུལ་ཁྲིམས་ཟེར་ཡ་ཐུབ་དབང་ཞང་ཞུ་མཁན་ཅིག་ཡོད་རེད། འདི་ཨ་ནི་སེ་ར་སྨད་ལ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་བ་རེད། ག་འདྲ་རེད་ཟེར་ན་ད་འདི་ལོ་རྒྱུས་དང་མང་པོ་འདུག་ངས་ཞུ་མི་དགོས་བྱས་ཆ་ཚང་ཞུས་པ་ཡིན་ན་ད་སྐུ་བརྙན་དང་དེ་འདྲའི་གི་པར་རིས་ཞིག་འདྲ་མང་པོ་འདུག་སྟེ་འདི་ཞུ་མ་མདོར་བསྡུས་ཞུ་གི་ཡིན། ད་ག་རེ་ཟེར་ན་ཨ་ནི་ཐུབ་དབང་ཚུལ་ཁྲིམས་དེ་ནང་ཁ་ལ་ཕུད་བྱས་བསམ་ཡས་ལ་ཡ་ནང་ཁ་ལ་ཕུད་འགྲོ་རེད། ནང་ཁ་ལ་ཕུད་ཕྱིན་བྱས་ནང་ཁ་ལ་ཕུད་ནས་ཨ་ནི་ལུང་པ་གཞན་དེ་ས་ཆ་ཅིག་ལ་ཡ་མར་བབས་བཞུགས་ནས་ད། ཡོད་ས་རེད། ད་སྐུ་བརྙན་གཅིག་གི་ཁོ་རང་ཚོ་སྐུ་བརྙན་དང་ག་སོ་རེད། ད་ཐུབ་པ་ཚུལ་ཁྲིམས་གཉིས་པོ་དེ་གི་ཐུན་མོང་བའི་འབྲེལ་བ་བརྗོད་འདུག་བ། སྐུ་བརྙན་དེ་སང་མི་ཤེས་སྤྱིར་བཏང་དེ་དུས་རྒྱུན་སྐུ་བརྙན་དེ་ལ་ཞལ་ལག་ཕུལ་དེ་འདྲ་ཞིག་ཁོ་རང་གིས་ཡར་ཕུལ་ཡག་ཤོར་བ་དེ་བཞེས། ཨ་ནི་ཁོ་ཡར་ལྷ་ལ་ཡར་མཆོད་པ་ཕུལ་ཁོ་རང་བཞེས་མཉམ་དུ་ད་རྩིས་སྤྲད་འོར་བ་རྩིས་སྤྲོད་བྱེད་ཡག་མེད་པ་བྱས་བྱས་ད་ང་ནི་རྩིས་སྤྲད་འོར་རྩིས་སྤྲོད་བྱེད་ཡག་ག་ངས་ནི་ཡར་སང་ཡར། ཐུབ་པ་ཚུལ་ཁྲིམས་ལ་ཡར་ཕུལ་བ་ཡིན། ང་རང་ཡང་ཟ་བ་ཡིན། ད་ག་གི་རྩིས་སྤྲད་མེད་ཟེར། ད་ཁྱོད་རང་མ་གི་མ་གི་བསང་བཏང་ཨ་ནི་ཐུབ་པ་ཚུལ་ཁྲིམས་ནང་ཁ་ཕུལ་ཞིང་སྒུག་མ་གི་མ་གི་སྒུག་བཞུགས་བཞུགས་ཟེར་ང་དེ་ཕེབས་ཀྱི་ཡིན་གསུངས་ཡོད་ཟེར་བ། ཨ་ནི་དེ་དུས་ཙམ་པ་ཞོགས་ཀས་བསང་བཏང་ཐུབ་པ་ཚུལ་ཁྲིམས་ནང་ཁ་ཕུལ་ཟེར་ནང་ཁ་ལ་ཕུལ་བསམ་ཡས་ནས་ཕུལ་གནང་འདུག་བ། ཕུལ་ནི་མ་གི་མ་གི་ལུང་པ་ཅིག་ལ་ནི་མ་གི་སྐུ་དེ་མ་གི་བཞུགས་འདུག་བ། ཨ་ནི་འདི་ལྷ་ས་ལ་ཡ་བསྣམས་ཕེབས་བྱས་ནི་སོང་བ་དེ་ང་ཚོ་ཨ་ད་མཁན་པོ་བློ་བཟང་དོན་གྲུབ་ཟེར་ནས་ཕལ་ཆེར་མཁན་ཐོག་36་དེ་ཡིན་པ་ཡོད། དེ་ཁོང་གིས་ད་གང་རྟགས་མཚན་མ་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་རྟགས་མཚན་མ་མང་པོ་བྱུང་འདུག་བ། མང་པོ་བྱུང་དུས་དེ་གྲྭ་ཚང་ལ་ཡ་ཨ་ནི་མ་གི་དེ་འདྲས་ཡོང་གི་རེད། ཁྱོད་རང་གདན་འདྲེན་ཞུས་ཤོག་ཟེར་ནས་ཁོང་ག་ཚོད་སྒོ་ནས་ཡ་ཕུལ་ཤོག་ཟེར་ནས་གནང་བྱས་ཨ་ནི་ཕྱག་མཛོད་རེད་ད་གསོལ་དཔོན་བྱུང་ར་དེ་གནང་བྱས་ཨ་ནི་ཡ་གྲྭ་ཚང་དེ་ཡ་ཐུབ་དབང་ཚུལ་ཁྲིམས་ཡ་གདན་འདྲེན་ཞུས་གནང་བཞག་ད་ཐུབ་དབང་ཚུལ་ཁྲིམས་དེ་ཨ་ནི་བཀའ་ཟུར་ལྟེ་བ་འདྲ་པོ་དེ་ལ་ཡ་ཐ་བོ་ཆོས་རྗེ་ཆེན་པོ། དེ་རེད། ད་དེ་ནས་ཐུབ་དབང་ཚུལ་ཁྲིམས་ཡར་གདན་འདྲེན་ཞུས་ནས་ཨ་ནི་ཐ་བོ་ཆོས་རྗེ་ཆེན་པོ་དེ་ཁོང་གི་རྗེས་ལ་ཡར་ཕེབས་གནང་ཤག་རྗེས་ལ་ཡར་ཕེབས་གནང་ནས་ད་གྲྭ་ཚང་གི་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ད་གྲྭ་ཚང་ལ་ཡར་གདན་འདྲེན་ཞུས། ཨ་ནི་ད་ག་ལ་ཅིག་སྲུང་མ་དང་གཉིས་ཀ་ལོ་ད་གྲྭ་ཚང་ནང་དུ་ཕེབས་བྱས་དེ་ང་ད་ཅིག་གྲྭ་ཚང་སྨད་ཀྱི་ད་ཐུན་མོང་མ་ཡིན་པའི་སྲུང་མ་འདྲ་པོ་ཅིག་སྤྱིར་བཏང་དེ་སྔོན་ལ་ལྕམ་སྲིང་ཡོད་རེད། སྲུང་མ་བསྟེན་གནང་གོ་ད་དེ་ནས་ཐ་བོ་དེ་ཨ་ནི་ཡར་སྲུང་མ་འདི་ཅིག་བྱས་ཏེ་སྲུང་མ་གྲྭ་ཚང་གི་སྲུང་མ་ལ་བསྐོས་གནང་། དེ་འདྲས་བྱས་ཐུབ་མ་སྲུང་མ་མཛད་བྱས་ད་འདུག་བྱས་ནས་བྱུང་ཤག་ད་དེའི་སྐབས་དུས་ཙམ་པ་ག་རེ་ཟེར་ན་ད་བསམ་ཡས་མི་འགྱུར་ལྷ་ཁང་གི་རྟེན་མཛོད་གཙོ་བོ་དེ་ཐུབ་པ་ཚུལ་ཁྲིམས་རེད་དོ་བ། སྔོན་མ་ཡིན་ན་སྨན་བླ་དེ་མ་གིར་ཚོགས་གནང་གི་ཡོད་ས་རེད། ད་དེ་འདྲས་ཡིན་ད་ད་སེ་ར་སྨད་ལ་ཡ་ཨ་ནི་ད་སྐབས་དེ་དུས་ཙམ་པ་ཨ་ནི་མ་གིར་ཚོགས་རོགས་གནང་ཞེས་སེ་ར་སྨད་ཀྱི་ཚོགས་གནང་གི་ཡོད་ས་རེད། ད་བསམ་ཡས་མི་འགྱུར་ལྷ་ཁང་ནང་ལ་ད་བྱེ་མ་ལྷ་ཁང་ཟེར་བ་རེད། དེ་ལ་ཚོགས་གནང་ཡ་དེ་ད་དེའི་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཅེས་བྱས། ད་དེ་ནས་ཚེ་ནི་བར་སྐབས་ཅིག་ལ་ཨ་ནི་ད་མཚམས་མཚམས་ལ་མ་གིར་ཚོགས། མཚམས་མཚམས་ལ་གཙུག་ལག་ཁང་ལ་ཚོགས། མཚམས་མཚམས་ལ་རྩེ་ལྷ་ཁང་ནང་ལ་ཚོགས། དེ་འདྲས་གནང་གི་ཡོད་ས། སེ་ར་སྨད་ཀྱི་དེ་འདྲས་ད་ལོ་རྒྱུས་ནང་ལ་བཤད་དུས་ཙམ་པ་ད་རྒན་པ་ཚོ་གི་བཤད་སྲོལ་ནང་བྱེད་དུས་ད་ག་པར་ག་ས་གཏན་མེད་པ་བྱས། གཏན་འཁེལ་བ་རང་མེད་པ་བྱས། ཨ་ནི་མཚམས་མཚམས་གྲྭ་ཚང་ནང་ཚོགས། དེ་འདྲས་མང་པོ་གནང་གི་ཡོད་ས་རེད། ད་དེ་འདྲས་ཡོང་དུས་ཙམ་པ་ད་བར་སྐབས་ཅིག་ལ་ཡང་རྒྱུན་རིང་པོ་ཕྱིན་པ་རེད་བ། སེ་ར་སྨད་དེ་ལ་ཏོག་ཙམ་ཅིག་བར་ཆད་བྱུང་བྱས། སེ་ར་སྨད་འདུ་ཁང་དེ་མེས་ཚིག་འདུག་བ། མེས་ཚིག་བྱས་འདུ་ཁང་ཐོག་ཁ་དེ་གང་མེས་ཚིག་ཨ་ནི་གྱང་རོ་གཅིག་པོ་ཅིག་ལྷག་བྱས། ད་དེ་དུས་དཔལ་འབྱོར་ཆ་ནས་དཀའ་ངལ་བྱས་བཟོ་མ་ཐུབ་པ་བྱས། དེ་འདྲས་ཅིག་རྒྱུན་རིང་པོ་ཅིག་ལྷག་པ་ཡིན་ས་རེད། ལྷག་པའི་སྐབས་དེ་ཨ་ནི་བདེ་མོ་རིན་པོ་ཆེ་རྒྱལ་པོ་གནང་སྐབས་དེ་བདེ་མོ་དགེ་ལེགས་རྒྱ་མཚོ་ཟེར། བདེ་མོ་རིན་པོ་ཆེ་རྒྱལ་པོ་གནང་འདུག་བ། རྒྱལ་བ་སྐུ་ཕྲེང་པཎ་ཆེན་བརྒྱད་པའི་ཁ་ཐུག་འདུག་པ་ཡིན་ས་རེད། ཨ་ནི་བདེ་མོ་རིན་པོ་ཆེ་རྒྱལ་པོ་གནང་པའི་ཁ་ཐུག་ལ་ཡ་དེ་ཡ་ཞིག་གསོ་དང་མ་སོང་ནས་ཆ་ཚང་ཡ་གནང་། གྲྭ་ཚང་མའི་འདུ་ཁང་གི་ཐོག་ཁ་ཤོར་བ་དེ་དུས་བཞེངས་གནང་ཤག་དེ་དུས་བཞེངས་གནང་། ད་དེ་ནས་བཟུང་སྟེ་ཨ་ནི་སེ་ར་སྨད་ད་དུས་རྒྱུན་ན་སྨན་བླ་དེ་ག་པ་ག་ཚོད་ཚོགས་ཁ་ཕེབས་དགོས་རེད་བ། དེ་ནས་ཕེབས་མི་དགོས་བྱས་བྱས་བོད་བསྟན་པ་སྤྱི་གི་ད་གང་ལྟར་ཞབས་རིམ་སྒྲུབ་ཡག་ཆེད་དུ་སེ་ར་སྨད་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་འདི་གནང་བྱས་ག་སོར་སྦྱིན་བདག་མཆོད་ཡོན་སྦྱིན་བདག་གནང་། དེ་ནས་བྱས་ནས་ཞག་པོ་21ཚོགས་གནང་གི་ཡོད་ས་རེད། ད་ག་ནང་བཞིན་སྔོན་མ་འདི་རྒན་པ་ཚོ་ཟེར་ན་བོད་ནང་ལ་ཡོད་བསྡད་པའི་གི་ད་ང་ཚོ་བླ་སྨན་པ་མང་པོ་ཡོང་གི་རེད། སྨན་པ་མང་པོ་ཡོང་གི་རེད་བ། ཚང་མ་ལོ་ཨ་ནི་སྨན་བླ་ཚོགས་པའི་སྒང་ལ་ཡ་སེ་ར་སྨད་ནང་ལ་མཆོད་མཇལ་ཡོང་ཡག་མཆོད་འབུལ་བྱེད་ཡག་འོ་ད་དེ་འདྲའི་ལུགས་སྲོལ་བཟང་པོ་ཞེ་དྲག་ཡོད་ས་རེད། ད་ང་རང་ཚོ་འདི་ནས་ཕྱིས་སུ་རྒྱ་གར་ལ་མར་སླེབས་རེད་བ། དེ་བར་དུ་ད་ང་ཚོ་59བར་དུ་འདྲེས་བྱས་ནས་ཚོགས་བསྡད་རེད། བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོས་ཨ་ནི་མཆོད་ཡོན་སྦྱིན་བདག་གནང་། ང་ཚོ་སེ་ར་སྨད་དེ་ད་བོད་བསྟན་པ་སྤྱིའི་ཆ་ག་སོ་རེད། ད་ཞབས་བརྟན་ཞབས་རིམ་བྱས་བྱས་ཨ་ནི་དེ་འདྲས་ཅིག་གནང་བཞག་ད་དེ་ནས་ཨ་ནི་རྒྱ་གར་ལ་ཕེབས་ནས་ད་ང་རང་ཚོ་ཞབས་རིམ་དེ་བྱས་ཏེ་ཁྱོན་ནས་རྒྱུན་མ་ཆད་པ་བྱས་བྱས་གང་ལྟར་ཉི་མ་གཉིས་གསུམ་མ་གཏོགས་ཚོགས་མ་ཐུབ་པ་ཡིན་ནའི་སྦག་ས་ནས་བྱས་ནས་ད་ལྟ་ང་ཚོ་སེ་ར་སྨད་ད་གང་ལྟར་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་བར་དུ་ད་སྔོན་མ་ཨ་འུ་ཚོ་དཔལ་འབྱོར་དགའ་ཆེན་དྲག་རུ་ཕྱིན་ཁ་ཐུག་ལ་ང་ཚོ་ཉི་མ་བདུན་ཕྲག་རེ་རེ་ཚོགས་དགོས་རེད། ད་དེང་སང་ང་ཚོ་ཉི་མ་བདུན་ཕྲག་རེ་རེ་དེ་འདི་སྒང་ལ་ཡ་དགེ་སློང་མཁན་ཟུར་རིན་པོ་ཆེ་ཁོང་ད་སྐུ་ཞིང་ལ་ཕེབས་ཚར་རེད་བ། དེ་ཚོ་ང་ཐུག་ཆོག་ལ་ཨ་ནི་ཁོང་གིས་དེ་ཚོའི་ཐོག་ལ་ཡ་མཐུན་འགྱུར་ར་སོ་གང་ག་སྒྲུབ་བྱས་ཞེ་དྲག་གི་ཡག་པོ་གནང་ཤག་ཨ་ནི་དེ་འདྲ་ཞིག་བཙུགས་གནང་བ་རེད། དེ་འདི་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་ང་ཚོ་སྐུ་ཕྲེང་14པ་ཆེན་པོས་ཀྱི་ཡང་སྟོད་སྨན་བླའི་གི་ཐོག་ལ་ཡ་ཨ་ནི་བསྟོད་པ་བཅས་མཛད་གནང་བ། དེང་སང་ང་ཚོ་གྲྭ་ཚང་གི་ཆ་ཚང་ཨ་ནི་འདི་འདོན་གི་ཡོད། དེ་འདྲ་ཡ་གསོལ་བ་བཏབ་པ་ནང་བཞིན་གྱི་ཨ་ནི་དེ་སོང་འདི་ཡང་བསྟོད་པ་ཅིག་ལྗགས་རྩོམ་གནང་ཡོད་རེད། དེ་ང་ཚོ་གྲྭ་ཚང་འདི་ད་ང་ཚོ་ལོ་ལྟར་བཞིན་སྨན་བླ་དེ་འདྲས་དེ་ང་ད་ཉི་མ་བདུན་བདུན་ང་ཚོ་དཔེ་ཚོགས་ཀྱི་ཡོད། ཞོགས་ཀའི་ཆུ་ཚོད་ཕལ་ཆེར་གྲྭ་ཚང་ནང་ཡིན་ན་ཆུ་ཚོད་2པ་དང་3པའི་བར་དུ་ཞོགས་ཀའི་ཞོགས་ཚོགས་དེ་2པ་དང་3པ་ལ་ཡ་དབུ་འཛུགས་གནང་གི་ཡོད་རེད། དེ་ནས་མར་ཚོགས་བྱས་ཉི་མ་ཉིན་གང་ད་དེ་རིང་ཁ་སང་ང་ཚོ་ད་ཏོག་ཙམ་མཐུན་འགྱུར་ཡག་རུ་འགྲོ་དུས་མི་མང་ཚོ་ཡ་ཕེབས་རོགས་གནང་སྐྱིད་གནང་ཞུས་བྱས། དེང་སང་བེ་ལ་ཀོ་བི་ལ་ཡོད་པའི་ཨ་ནི་ང་ཚོ་མི་མང་གང་ག་ལོ་ད་ཞེ་དྲག་ཡག་པོ་ཡ་ཕེབས་གནང་གི་ཡོད། སྨན་བླ་ཚོགས་ཁག་ཕེབས་ཨ་ནི་ང་རང་ཚོ་ད་ཉིན་གུང་ཞལ་ལག་རེད། དེ་ཚོ་གང་གྲྭ་ཚང་ནས་མར་གང་ཕུལ་ཐུབ་པ་མར་ཕུལ། ཁོང་རྣམ་ཚོ་ལ་འདི་བྱས་ང་ཚོ་ད་བོད་བསྟན་པ་སྤྱི་གི་ཞབས་སེ་ག་རུ་ཞབས་རིམ་རང་གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་སོ་རེད། སྐུའི་གསང་བ་གསུམ་དགེ་རྒན་ཐམས་ཅད་དེ་ག་སོ་ལྷག་མེད་དུ་ཞི་བ་དང་ཁོང་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འགྲུབ་པ། ཨ་ནི་ང་ཚོ་བོད་པ་ཡོངས་ཀྱི་ད་གང་ལྟར་བོད་པ་སྤྱི་གི་ད་བདེན་མཐའ་ཐམས་ཅད་མྱུར་བ་མྱུར་དུ་གསལ་ཡག་ད་ག་ནང་བཞིན་ང་རང་ཚོ་ད་བོད་མི་ཚེ་ལས་འདས་པ་རེད། ཚེ་དང་ལྡན་པ་དེ་ཚོ་གི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡག་གི་ད་དམིགས་བསལ་གྱི་ད་གང་ལྟར་ང་རང་ཚོ་འདི་བྱས་ནས་ལོ་རྟག་པར་འདུག་བྱས་ནས་ཚོགས་ཀྱི་ཡོད་ཟེར། ཨ་ནི་དེ་རེད་ཡིན། ཨ་ནི་ད་རེས་དེ་ང་ཚོ་དམིགས་བསལ་གྱི་གོང་ས་མཆོག་གི་དེ་ང་ཚོ་ག་ལ་བར་ད་དགུང་ལོ་90ལ་ཕེབས་པའི་དེ་འདྲའི་གི་ང་ཚོ་ང་སོ་རེ་གོང་ས་མཆོག་གི་དེ་ཚོགས་ལ་ཆིབས་བསྒྱུར་གནང་། ང་ཚོ་ལ་དངོས་གནས་དྲང་གནས་དཔེ་མི་སྲིད་སྐལ་བ་བཟང་པོ། དམིགས་བསལ་གྱི་ད་སེ་ར་སྨད་ལ་དངོས་གནས་དྲང་གནས་གོང་ས་མཆོག་གི་ཐུགས་ཀྱི་བཀའ་དྲིན་འདི་ཚོ་དངོས་གནས་དྲང་གནས་ད་ང་ཚོ་གཞལ་དུ་མེད་པ་འདྲ་བ་ཞིག་ད་ང་ཚོ་ག་ལ་བར་ད་ཞུས་མ་ཤེས་འདྲ། ད་ཞེ་པོ་ཅིག་ད་ང་རང་ཚོ་སྐལ་བ་བཟང་པོ་ད་དེ་འདྲའི་ཅིག་བྱུང་བ་དེ་ང་ཚོ་ཧང་སང་བ་ད་ཨ་ནི་ད་ཞེ་པོ་ཅིག་ད་ང་ད་ལབ་མ་ཤེས་འདྲ་བ་ཅིག་ད་ད་རེས་དེ་ཨ་ནི་དེ་འདྲས་ཞིག་བཞག་གི་ཡིན་ལགས། རིན་པོ་ཆེ་ད་རེས་འདི་ན་འབུལ་ཚན་གཙོ་བོ་རེ་ཞིག་ག་རེ་ཕུལ་ན་ཁ་སང་། ད་ང་ཚོ་འབུལ་ཚན་གྱི་གཙོ་བོ་རེད་པ་དེ་ལ་ཡ་ད་རེས་སྤྱིར་བཏང་གི་ང་ཚོ་ད་སྨན་བླ་གི་དེ་ཡིན་ཙང་སྨན་བླའི་གི་ཨ་ནི་སྐུ་ཆེན་པོ་ད་ཨིན་ཅི་18བདག་པོ་རེད་ཅི་ཁ་ཚོ་24བདག་པོ་ཅིག་བྱས། འདི་ག་ནང་བཞིན་གྱི་ཐུགས་ཀྱི་རྟེན་དེ་ལ་ཡ་སྐུའི་རྟེན་དེ་ཐུགས་ཀྱི་རྟེན་དེ་ལ་ཡ་ཨ་ནི་བཀའ་གདམས་མཆོད་རྟེན་དེ་འདྲས་ཨིན་ཅི་18བདག་པོ་ཅིག་བྱས། འདི་འདྲས་བཞིན་ད་གསུང་གི་རྟེན་དེ་མདོ་སྡེ་སྐལ་བཟང་རེད། མདོ་སྡེ་སྐལ་བཟང་ཅིག་བྱས། ཨ་ནི་ད་གོང་ས་མཆོག་སྐུ་ཚེ་ཨ་ནི་གར་སོ་སྐུ་ཡི་གསང་བ་གསུམ་གྱི་བར་ཆད་ཐོན་ཉེ་བ་ཞིག་ཏུ་སྐུ་ཚེ་ཡུན་རིང་དུ་བརྟན་ཡག་དོན་དག་ལ་ཡ་ཨ་ནི་ང་ཚོ་རྗེ་ཚེ་འཛིན་མ་གི་སྐུ་113ཅིག་འདི་འདྲས་བྱས་ནས་ད་གཟུངས་གཞུག་ཡོངས་སུ་རྫོགས་པ་ཆ་ཚང་མ་གྲུབ་ཟིན་པ་འོ་ད་འདི་འདྲས་ཅིག་ད་རེས་ང་ཚོ་འདུག་བྱས་ནས་ཨ་ནི་འབུལ་བ་བྱུང་སོང་། ང་ཚོ་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། དེ་ང་ཚོ་དགེ་འདུན་མ་སེ་ར་སྨད་ད་འདུས་མང་དང་བཅས་པ་གི་ང་སོ་རེད་ད་ང་ག་ལ་འོ་རེད་ད། ཅིག་གི་ཐུགས་ཀྱི་བཞེད་དོན་ཚང་མ་ད་རིང་ང་ཚོ་པའི་སྒྲུབ་རྒྱུ་རག་སོང་། ཨ་ནི་ཞེ་དྲག་གི་ཨ་ནི་སྐལ་བ་བཟང་པོ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཨ་ནི་ཞུ་ཡག་འདུག་སེ་ཡིན། དེ་བཞིན་གསར་འགོད་པས་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཕྱག་མཛོད་རྡོ་རྗེ་དབང་ཕྱུག་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། ཨ་ནི་ད་རིང་ང་ཚོ་འདི་འདྲའི་གི་འཚོགས་ཡག་གི་ཨ་ནི་ད་ཐོན་མིའི་གི་དམིགས་ཡུལ་གཙོ་བོ་ད་ང་ཚོ་ད་ལོ་གོ་སྟོན་གི་སྲུང་བརྩི་གི་ཆེད་དུ་ཨ་ནི་ག་ས་ད་ང་ཚོ་སྨན་བླ་གི་ཨ་ནི་ཐོན་ནས་ཨ་ནི་སྐུ་མདུན་གི་ཞབས་རིམ་ཨ་ནི་སྨན་སྒྲུབ་ཡག་གི་ཨ་ནི་དེ་འདྲའི་གི་ཉིན་གསུམ་གི་རིང་ལ་ཨ་ནི་དེ་འདྲའི་འཚོགས་ཡག་གི་ ཨ་ནི་ཁ་ཉིན་ནས་དེ་འདྲའི་གི་ཀུན་སློང་བཏང་ནས་ཨ་ནི་དེ་འདྲའི་ང་ཚོ་འཕེན་པ་འདྲ་པོ་བཏང་ནས་དེ་འདྲའི་འཚོལ་བ་རེད། ད་རེས་ལེགས་གྲུབ་འདྲ་པོ་བྱུང་སོང་ཟེར་ནས་དེ་འདྲའི་གི་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་རྣམ་རྒྱལ་གྲྭ་ཚང་འདི་ནས་ག་ནི་ཞེ་དྲག་གི་མཐུན་རྐྱེན་ཡག་པོ་སྦྱར། ཚང་མ་ལ་ནི་ང་ཚོ་ལ་མཐུན་རྐྱེན་རོགས་རམ་ཡག་པོ་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་རེས་ང་ཚོ་སྤྱིར་བཏང་ལས་ཀ་ལས་མཁན་མང་པོ་ཞིག་ཡོད། ཨ་ནི་ཚང་མས་གི་མཐུན་རྐྱེན་རོགས་རམ་ཡག་པོ་གནང་སོང་། བཀའ་དྲིན་ཆེ་ཟེར་ཞུ་གི་ཡོད། དེ་ནས་ད་ལྟ་ང་ཚང་གི་གཞུང་དང་ཨ་ནི་གི་ང་ཚང་གི་མཛད་གཙོ་རྣམ་པ་ཚང་མ་ལ་ཨ་ནི་གི་སྙན་སེང་ཕུལ་བ་ནང་བཞིན་གི་ཚང་མས་གི་དང་དུ་ལེན་ནས་ཨ་ནི་གི་དེ་འདྲ་གནང་སོང་། ཚང་མ་ལ་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། ཨ་ནི་སེ་ར་སྨད་ད་རེས་ཐོས་བསམ་ནོར་གླིང་གྲྭ་ཚང་གི་ཨ་ནི་དགེ་འདུན་དམངས་ཀྱི་ད་ཚབ་བྱས་ནས་ངས་ཨ་ནི་ཕྱག་མཛོད་ངོས་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་བཀའ་དྲིན་ཆེ།